པའི་གཅིག་ནས་མ་གཏོགས་རྣམ་རྟོག་མེད་ན་ཐལ་འགྱུར་ལུགས་གཞི་བཟུང་བྱས་པ་ཡིན་ན་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་དེ་ལ་སྔོ་འཛིན་མིག་ཤེས་དེ་རང་གི་སྣང་བ་ལ་ཡིད་ཀྱི་ངེས་ཚད་མ་རེག་གི་ཡོད་མ་རེད། སྔོ་འཛིན་མིག་ཤེས་དེ་སྔོ་འཛིན་མིག་ཤེས་ལྟ་བུ་དེ་སྔོན་པོ་སྣང་བའི་སྣང་བ་དེ་ལ་ཡིད་ཀྱི་ངེས་ཚད་མ་ཡིན་གསུངས་ཡོད་རེད། ཨ་ནི་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་དང་བྱེ་བྲག་ཏུ་ཡིད་ཀྱི་ངེས་ཚད་མ་ཡིན་པས་ཁྱབ་གསུངས་ཡོད་རེད། ད་སྔོ་འཛིན་མིག་ཤེས་ལྟ་བུ་དེ་སྔོན་པོ་སྣང་བའི་སྣང་བ་དེ་ལ་ཡིད་ཀྱི་ངེས་ཚད་ག་འདྲས་རེག་གི་རེད། ཁོ་སྔོ་འཛིན་མིག་ཤེས་ལ་ཁྱབ་པ་ལ་བདག་རྐྱེན་དབང་པོ་གཟུགས་ཅན་ལ་ཁྱབ་དགོས་འདུག་བ། གང་ཡིན་ཟེར་ལབ་པ་ཡིན་ན་ཁོ་ཕ་གི་སྔོན་པོའི་ཕྱོགས་ལ་ཕར་ཡོད་རེད་བ། མིག་ཤེས་ཚུར་ཡོད་རེད། དེ་པ་ས་ལ་དེ་ལ་དབང་པོ་དེ་ཡོད་རེད་བ། ཡོད་དུས་ཙ་ནས་ཁོ་མིག་ཤེས་ལ་ཁྱབ་པ་ལ་བདག་རྐྱེན་དབང་པོའི་རྗེས་ནས་ཁྱབ་དགོས་རེད་མ་གཏོགས་ཁྱབ་ཐུབ་ཡོད་མ་རེད། ད་ངས་ཡང་ད་དེ་ག་རེ་འབྲི་གི་ཡིན་ཟེར་ན་འབྲི་ཡ་དེ་ག་རེ་འབྲི་གི་ཡིན་ཟེར་ན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་དེ་ག་རེ་རེད། མིག་ཤེས་ངོས་ནས་ཚུར་ཡོད་རེད་མ་གཏོགས་ཅིག་ཕར་ཕྱོགས་ཕྱི་རོལ་ལ་ཕར་ཡོད་པ་ཡིན་ན་དེ་ནི་མིག་ཤེས་ལ་ཁྱབ་པ་ལ་བདག་རྐྱེན་དབང་པོའི་རྗེས་ནས་ཁྱབ་དགོས་རེད། བདག་རྐྱེན་དབང་པོའི་རྗེས་ནས་ཁྱབ་འོང་དུས་ཙ་ནས་ག་རེ་ཆགས་པ་རེད། ཨ་ནི་ཁོ་བདག་རྐྱེན་དབང་པོའི་རྗེས་ནས་ཁྱབ་འོང་དུས་ཙ་ནས་ཁོ་དེ་པ་ས་ལ་གི་དབང་པོ་དེ་ལ་མ་ཁྱབ་པ་བྱས་ནས་དབང་པོའི་རྗེས་ནས་ཁྱབ་འོང་དུས་དབང་པོ་དེ་ལ་མ་ཁྱབ་པ་བྱས་ནས་ཨ་ནི་མིག་ནས་ཁྱབ་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་ཙང་ཁོ་མིག་ཤེས་ཕྱོགས་ལ་ཚུར་ཡོད་པ་དེ། ད་ནམ་རྒྱུན་ང་ཚོ་ག་རེ་བཤད་དགོས་པ་རེད་ཟེར་ན། ག་རེ་བཤད་དགོས་རེད་ཟེར་ན། རང་གི་སྣང་བ་ལ་ཚད་མ་ཡིན་དུས་ག་རེ་ཟེར་ན། རང་གི་སྣང་བ་དེ་མིག་ཤེས་ལ་ཁྱབ་པ་ལ་བདག་རྐྱེན་ལ་ཁྱབ་དགོས་མ་རེད་ཟེར་ད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་ལྟ་བུ་དེ་སྔོ་འཛིན་མིག་ཤེས་ལ་ཁྱབ་པ་ལ་བདག་རྐྱེན་ལ་ཁྱབ་དགོས་མ་རེད། བདག་རྐྱེན་གྱི་རྗེས་ནས་ཁྱབ་དགོས་མ་རེད། བདག་རྐྱེན་གྱི་རྗེས་ནས་ཁྱབ་མི་དགོས་དུས་ཙ་ནས་དེ་ནི་ད་ཡིད་མངོན་རེད། ཁོ་ལ་དབང་མངོན་ཡིན་ན། ཁོ་རང་ཉིད་ལ་ཁྱབ་པ་ལ་བདག་རྐྱེན་དབང་པོ་ལ་ལྟོས་ནས་ཁྱབ་ཡོང་མཁན་ཅིག་ཡིན་ན་ཁོ་ལ་དབང་མངོན་ཆགས་འགྲོ་གི་རེད། ཁོ་རང་ཉིད་ལ་ཁྱབ་པ་ལ་བདག་རྐྱེན་དབང་པོ་ལ་མ་ལྟོས་པ་བྱས། དེ་མ་ཐག་རྐྱེན་མ་གཏོགས་བདག་རྐྱེན་དབང་པོ་ལ་མ་ལྟོས་པ་བྱས་ནས་ཁྱབ་ཡོད་ན་དེ་འདྲ་བ་དེ་རང་གི་སྣང་བ་ལ་དབང་མངོན་ཆགས་ཀྱི་ཡོད་མ་རེད། ཡིད་མངོན་ཆགས་ཀྱི་ཡོད་རེད། ཡིད་མངོན་ཆགས་སྟངས་དེ་དེ་འདྲས་ཅིག་རེད། ནམ་རྒྱུན་དེ་བཤད་ཀྱི་ཡོད་རེད། ད་དེ་བཤད་དུས་ཙ་ནས་ཁོ་སྣང་བ་དེ་བྱས་ཙང་ཁོ་སེམས་ཀྱི་ངོས་ནས་ཚུར་ཡོང་མཁན་ཅིག་དགོས་རེད། དེ་འདྲས་ཅིག་ཡོད་རེད་ཟེར། འོ་ན་དེ་ག་རེ་རེད། ད་དེ་བདག་རྐྱེན་དབང་པོ་ལ་མ་ཁྱབ་དེ་དེ་ག་རེ་རེད་ཟེར་དུས་ཙ་ནས་ད་དཔེར་ན། ནམ་རྒྱུན་དཔེ་དེ་འདྲས་སྦྱར་ཡོད་རེད་ད། མ་ཤོད། སྒོ་ཞིག་འདུག་སྒོ་དེ་ཡང་ཞིག་འཐེན་གི། ཨོ་ཡིན་མ་དེ་ནང་ལ་ཡང་ཨ་ནི། དུད་འགྲོ་མང་པོ་ཡོད་རེད། ག་རེ་ཟ། ད་འདི་རེད་སོང་། ད་གང་འདྲས་རེད་ཟེར་ནས་དཔེར་ན་ཨ་འདྲས་ཅིག་རེད་ཟེར་འདུག་བ། བསྟན་དར་ལྷ་རམས་པའི་དེ་ལ་འདི་འདྲས་གསུངས་ཡོད་རེད། ང་ཚོ་ག་རེ་ཟ་ངས་ཡང་འདི་རྩ་བ་དེ་བྲིས་དགོས་མ་རེད། ད་འོག་ལ་ཨ་མ་འཇུས་པ་ལ་བརྩམས་ནོ་ག་རེ་ཟ། རྩ་བ་ཅིག་ཡོད་རེད། དེ་ཡང་སྦྱར་ནས། མིག་ཤེས་ལ་མ་ཁྱབ་མཁན་སྔོན་པོའི་རྣམ་པ་ཅིག་ཡོད་རེད་བ། ག་རེ་བཞག་གི་རེད་ཟེར་ནས་དཔེར་ན་ང་ཚོ་དེ་འདྲས་ཅིག་ཡོང་གི་ཡོད་ས་རེད་བ། དཔེར་ན་ང་ཚོ་ག་རེ་ཟ། དཔེར་ན་ང་ཚོ་སྔོ་འཛིན་མིག་ཤེས་དེ་སྔོན་པོའི་སྣང་དོན་དུ་སྐྱེ་ཟེར་ཡ་ཅིག་ཡོད་རེད་བ། དེ་གང་ཅི་ཅིག་ཟེར་གི་རེད། སྔོ་འཛིན་མིག་ཤེས་སྔོན་པོའི་སྣང་དོན་དུ་སྐྱེ་ཟེར་ཡ་དེ། དཔེར་ན་སྔོན་པོ་དེ་མིག་ཤེས་དང་འཕྲད་འོང་དུས་ཙ་ནས། རེད་བ། སྔོན་པོ་དེ་མིག་ཤེས་དང་འཕྲད་འོང་དུས་ཙ་ནས། སྔོན་པོའི་གི་མདོག་འདྲ་པོ་ཅིག་སྔོན་པོའི་གི་རྣམ་པ་འདྲ་པོ་ཅིག་སྔོན་པོའི་གི་མདོག་འདྲ་པོ་ཅིག་མིག་ཤེས་དང་ཚུར་སླེབས་ཡ་ཡོད་རེད་ཟེར་ད། མིག་ཤེས་ཁོ་རང་ཐོག་ལ་ཚུར་སླེབས་ཡ་ཡོད་རེད་ཟེར། དཔེར་ན་ང་ཚོ་དཔེར་ན་ཅིག་འོད་འདྲ་པོ་དེ་འདྲ་དང་འཕྲད་འོང་དུས་སྐབས་ལ་ཕར་ཕྱོགས་འོད་དེ་དེའི་ནང་ལ་ཤེལ་སྒོ་ནང་ཚུར་ཡོང་ཡ་ཡོད་རེད་བ། དཔེར་ན་ཕར་ཕྱོགས་ཀྱི་ཅིག་སྔོན་པོ་འདྲ་པོ་ཅིག་དང་ཤེལ་སྒོ་འདྲ་པོ་ཅིག་འདུག་སེ་འཕྲད་འོང་དུས་སྐབས་ལ་ཕར་ཕྱོགས་ཀྱི་སྔོན་པོའི་གི་འོད་དེ་འདིའི་ནང་ལོགས་ལ་ཤེལ་སྒོ་ནང་ལ་ཚུར་འཕོ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་གི་མིག་ཤེས་སྔོན་པོ་དང་འཕྲད་འོང་དུས་ཙ་ནས། མིག་ཤེས་སྔོན་པོ་དང་འཕྲད་འོང་དུས་ཙ་ནས་ཕར་ཕྱོགས་ཀྱི་ཡུལ་གྱི་སྔོན་པོ་རྣམ་པ་དེ་དོན་སྣང་ལ་སྔོན་པོ་ཡོད་པ་ནང་བཞིན་བྱས་ནས་དོན་གྱི་རྣམ་པ་དེ་མིག་ཤེས་དང་འཕྲད་འོང་དུས་ཙ་ནས་མིག་ཤེས་ཁོ་རང་ལ་སྔོན་པོའི་གི་མདོག་འདྲ་པོ་ཅིག་སྔོན་པོའི་གི་མདོག་འདྲ་པོ་ཅིག་དང་སྔོན་པོའི་གི་རྣམ་པ་འདྲ་པོ་ཅིག་མིག་ཤེས་ཐོག་ཚུར་འཕྲོ་དགོས་ཡ་ཅིག་ཡོད་ད། དེ་ག་པར་ཡོད་རེད་ཟེར་ན་དེ་མིག་ཤེས་ཡོད་ས་གི་ཕྱོགས་དེ་ནང་ལ་ཡོད་རེད་མ་གཏོགས་ཕར་ཕྱོགས་ངོས་ལ་ཡོད་མ་རེད། སྔོན་པོའི་རྣམ་པ་དེ་རེད་ཟེར། ད་དེ་མིག་ཤེས་ཀྱིས་འཛིན་དེ་ཡོད་རེད་ཟེར། དེ་ཡིན་ཙང་ང་རང་ཚོ་དཔེ་ཆ་ནང་ལ་ག་རེ་ཟེར་ཟེར་ན། སྔོ་འཛིན་མིག་ཤེས་ཆོས་ཅན། སྔོན་པོ་སྣང་སྟེ། དེ་ལས་སྐྱེས་ཤིང་དེ་དང་འདྲ་ཡི་ཟེར་ཡ་ཅིག་མེད་པས། འདྲ་ཚུལ་དེ་རེད་ད། དེ་ལས་སྐྱེས་ཤིང་དེ་དང་འདྲ་ཡི་ཟེར་ཡ་གི་འདྲ་སྟངས་དེ་དང་གཅིག་བྱས། གཉིས་པ་དེ་ལ་ག་རེ་ཟ། སྔོ་འཛིན་མིག་ཤེས་སྔོན་པོའི་སྣང་དོན་དུ་སྐྱེ་ཟེར་ཡ་ཅིག་ཡོད་རེད་བ། འོ་དེ། ད་དེ་འཛིན་ཡ་དེ་ག་རེ་འཛིན་བསྡད་ཡ་རེད་ཟེར་ན། དེ་འདྲའི་གི་ཁོ་རང་སྔོན་པོའི་གི་རྣམ་པ་འདྲ་བོ་དེ་ཅིག་མིག་ཤེས་ནང་ལ་ཚུར་འཕྲོ་བསྡད་མཁན་དེ། འཕོ་བསྡད་མཁན་དེ། འོ་དེ་ད་མིག་ཤེས་ཀྱིས་འཛིན་བསྡད་ཀྱི་ཡོད་ཡིན་ཙང་ནི་ད་དེ། དེ་ཡིན་ནི་མིག་ཤེས་ལ་འཆར་བ་ལ་བདག་རྐྱེན་དབང་པོ་ལ་ལྟོས་དགོས་མ་རེད་ཟེར། དེ་མིག་ཤེས་ལ་འཆར་བ་ལ་བདག་མ་རེད། དེ་མིག་ཤེས་ལ་འཆར་བ་ལ་དེ་བདག་རྐྱེན་དབང་པོ་ལ་འཆར་ཡོད་མ་རེད་ཟེར་ད། ད་དེ་ཡིས་སྔོན་པོའི་རྣམ་པ་དེ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཟེར་ཡ་གི་བདག་རྐྱེན་དབང་པོ་ལ་མ་འཆར་གི་རེད། ད་དེ་ཡིན་ན་ཅི་ད་དེ་ཁོ་རང་གལ་སྲིད་སྔོན་པོ་ཡིན་པ་ཡིན་ན། དེ་གཟུགས་ཡིན་ཟེར་ནས་དཔེ་ཆ་མང་པོ་ལ་གསུངས་འདུག་ཨ། དབང་པོ་ཡིན་གསུངས་འདུག་ཨ། ད་དབང་པོ་ཡིན་ན་དེ་ནི། ཀུན་གཞི་རྣམ་ཤེས་ལ་དབང་པོ་སྣང་བ་དེ་དབང་པོ་བཞག་ཆོག་གི་ཡོད་ན། ཀུན་གཞི་རྣམ་ཤེས་རྟོག་མེད་ཤེས་པ་རེད། མངོན་སུམ་རེད། དེ་ལ་དབང་པོ་སྣང་བ་དེ་དབང་པོ་བཞག་ཆོག་གི་ཡོད་ན། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་ག་ཅིག་དབང་པོ་བཞག་ཆོག་གི་མ་རེད། དེ་བཞག་ཆོག་གི་ཡོད་ན། བྱས་ཙང་ད་གིན་ཆགས་འགྲོ་གི་འདུག་ཨ། ཨ་ནི། དངོས་གནས་འདྲ་པོ་འདྲ་ཅིག་རེད་ཁོ། ག་རེ་ཟེར་ན། སྔོ་འཛིན་མིག་ཤེས་ག་པར་ཡོད་ནའི་དེ་ལ་སྔོན་པོ་ཡོད་པ་འདྲ་པོ་ཞིག་སྔོན་པོ་ཡོད་འགྲོ་གི་འདྲ་པོ་ཞིག་ད། བྱས་ཙང་ད་དེ་གང་ཅི་ཞིག་ཡིན་ནའང་ཟེར། འོ་དེ་འདྲ་ཅིག་དེ་འདྲ་དོགས་གཅོད་བྱེད་ཡ་ཡོད་རེད། དེ་ནས་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཡང་། ང་ཚོ་གཟུགས་ཡིན་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་ཨ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ལ་སྐྲ་ཤད་འཛག་པ་